VOA ཨ་རིའི་རླུང་འཕྲིན་ཁང་གི་དྲ་སྣང་གི་བོད་ལ་གསན་གཟིགས་གནང་མཁན་རྣམ་པ་ཡོངས་ལ་འཚམས་འདྲི་ཞུ། དྲ་སྣང་གི་བོད་ནི་བོད་དང་བོད་མི་ལ་འབྲེལ་བ་ཡོད་པའི་ད་ལྟའི་བརྡ་འཕྲིན་ཁྱབ་ཁོངས་ལ་ལྟ་ཉན་བྱེད་ས་ཞིག་ཡིན། ང་དྲ་སྣང་གི་བོད་ཀྱི་ལེ་ཚན་གཙོ་སྐྱོང་བ་ཚེ་རིང་སྐྱིད་ཀྱིས་ལེ་ཚན་མུ་མཐུད་དུ་རང་ཁྱིམ་ནས་སྙན་སྒྲོན་ཞུ་བཞིན་ཡོད། བརྡ་འཕྲིན་བརྒྱུད་ལམ་གྱི་རྒྱལ་དོན་ཕྱི་སྲིད་འབྲེལ་ལམ་མམ་ཌི་ཇི་ཊལ་ཌི་པི་ལོ་མ་སི་ཞེས་པའི་ཐ་སྙད་འདི་འདས་པའི་ལོ་ཁ་ཤས་ཀྱི་ནང་ལ་དྲ་ལམ་རིག་གནས་དང་དྲ་ལམ་བདེ་འཇགས་ཉམས་ཞིབ་པ་ཚོས་བེད་སྤྱོད་ཡང་ཡང་གཏོང་གི་ཡོད། དེ་ནང་བཞིན་རྒྱ་ནག་གཞུང་གིས་ནུབ་ཕྱོགས་ཀྱི་བརྡ་འཕྲིན་བརྒྱུད་ལམ་ཁང་ཁག་ཏུ་རྒྱ་ནག་གཞུང་གི་གསར་ཁང་ཁག་བེད་སྤྱོད་བཏང་ནས་ཕྱི་སྲིད་འབྲེལ་ལམ་གྱི་ཐད་ལ་ནུས་པ་ཆེན་པོ་འདོན་གྱི་བཅུག་གི་ཡོད་པ་གི་གནས་ཚུལ་ཅིག་ཐོན་འདུག་འཇར་མན་ནས་ཡིན་པ་རྒྱ་ནག་གི་དྲ་ལམ་རིག་གནས་ལྟ་ཞིབ་ཚོགས་པ་ཞིག་གིས་ད་ལྟ་ཊུའི་ཊར་དྲ་ཚིགས་སུ་ཡོངས་གྲགས་ཀྱི་ཐོག་ནས་མཐོང་ཐུབ་པ་རྒྱ་ནག་གཞུང་གི་གསར་ཁང་ཁོ་ན་དྲ་བྱང་280ཡོད་པ་ཞིབ་འཇུག་གིས་ཕྱི་ལོ་2019དང་2020གི་བར་དུ་དྲ་བྱང་འདི་དག་བེད་སྤྱོད་ཤུགས་ཆེན་བྱེད་འགོ་བཙུགས་ཡོད་འདུག་རྒྱ་ནག་གི་འགོ་ཁྲིད་ཞི་ཅིན་ཕིང་གིས་རྒྱ་ནག་གི་གནས་ཚུལ་ཤོད་ཞེས་པའི་བརྗོད་ཚིག་གི་འོག་ནས་རྒྱ་ནག་གཞུང་གི་གསར་ཁང་ཁག་ལ་རྒྱ་ནག་གི་སྣང་བརྙན་ཇེ་ལེགས་སུ་གཏོང་བའི་ལས་འགན་སྤྲད་དེ། དྲ་ལམ་ནས་རྒྱ་ནག་གི་ཆབ་སྲིད་དྲིལ་བསྒྲགས་དང་རྒྱལ་ཞེན་སྐུལ་སློང་བྱ་རྒྱུ་ལ་ནུས་པ་འདོན་བཞིན་པ་རེད་འདུག་དེའི་ནང་གི་སྲིད་ཇུས་གཅིག་ནི་རྒྱ་ནག་གཞུང་ལ་སྐྱོན་བརྗོད་དང་ཡང་ན་ལྟ་བ་མ་འདྲ་བའི་གཞུང་དང་ཚོགས་པ་མི་སྒེར་བ་གསར་ཁང་བཅས་ལ་རུབ་རྡུང་བྱ་རྒྱུ་དེ་ཡིན་པ་རེད། སྤྱི་ཟླ་6པའི་ནང་ལ་ཊུའི་ཊར་དྲ་ཚིགས་ཀྱི་ནང་རྒྱ་ནག་དམར་ཤོག་གཞུང་དང་འབྲེལ་བ་ཡོད་པའི་དྲ་བྱང་23000བཀག་སྡོམ་བྱས་ཡོད་པ་རེད། ཏོག་དབྱིབས་ནད་ཡམས་ལ་ད་ལྟའི་ཆར་རྒྱལ་ཁབ་སོ་སོས་ཞིབ་འཇུག་བྱེད་བཞིན་པའི་སྐབས་འདིར་ཨ་མེ་རི་ཀའི་ཞིབ་འཇུག་སྙན་ཐོ་རྐུ་འཁྱེར་བྱེད་མཁན་རྒྱ་ནག་གི་དྲ་ཇག་གཉིས་ཐེར་འདོན་བྱས་འདུག་ཨ་རིའི་དབུས་གསང་བའི་ལས་ཁུངས་དང་རྒྱལ་སྲུང་ལྷན་ཁང་གཉིས་ཀྱིས་རྒྱ་ནག་ནས་ཡིན་པ་ལི་ཞའོ་ཡུའུ་དང་ཏུང་ཅཱ་ཀྲི་གཉིས་ཀྱིས་ད་ལྟའི་ཆར་ཨ་མེ་རི་ཀས་ཞིབ་འཇུག་བྱེད་བཞིན་པའི་ཏོག་དབྱིབས་ནད་ཡམས་ཀྱི་ཡིག་ཆ་དྲ་ལམ་ནས་རྐུ་འཁྱེར་བྱས་ཡོད་པ་ལས་གཞན་ཡང་མི་འདི་གཉིས་ཀྱིས་ཨ་རི་དང་ཨོ་སི་ཁྲེ་ལི་ཡ། ལྷོ་ཀོ་རི་ཡ་ལ་སོགས་ཀྱི་འཕྲུལ་རིག་ལག་རྩལ་དང་ཚོང་ལས་སོགས་ཀྱི་ཤེས་བྱ་ཡིག་ཆ་རྐུ་འཁྱེར་བྱས་པའི་རིན་གོང་དེ་ཨ་སྒོར་ཐེར་འབུམ་མང་པོ་བརྒལ་ཡོད་པ་ཐེར་འདོན་བྱས་འདུག་ཨ་རིའི་ཁྲིམས་ཞིབ་ལྷན་ཁང་གིས། མི་འདི་གཉིས་ལྟ་བུའི་དྲ་ཇག་ཚོ་ལ་རྒྱ་ནག་གཞུང་གིས་ཁོར་ཡུག་དང་མཐུན་རྐྱེན་སྒྲུབ་བཞིན་པ་དེ་ལ་འགན་ལེན་བྱ་དགོས་པའི་ཉེན་བརྡ་བཏང་ཡོད་པ་རེད། ཨ་མེ་རི་ཀའི་སྲིད་འཛིན་ཁྲི་རམ་འཛིན་སྐྱོང་སྲིད་གཞུང་གི་ངོས་ནས་རྒྱ་ནག་དམར་ཤོག་ཚོགས་པའི་ཚོགས་མི་དང་དེ་ཚོའི་ནང་མི་ཚོ་ཨ་རི་ལ་ཡོང་རྒྱུ་བཀག་སྡོམ་བྱ་རྒྱུ་ཡིན་པའི་གླེང་སློང་ཅིག་བྱུང་གི་ཡོད་པ་གི་སྐབས་འདིར་ཨ་རིའི་ནང་ཡོད་པའི་རྒྱ་ནག་དམར་ཤོག་ཚོགས་མིའི་ནང་མི་ཚོས་བློ་འཚབ་བྱེད་བཞིན་པ་རེད་འདུག་ཨ་རིའི་ནིའུ་ཡོག་དུས་བབ་ཀྱིས་ཁྲི་རམ་འཛིན་སྐྱོང་སྲིད་གཞུང་གིས་ད་ལྟའི་ཆར་ཕྱི་མི་གནས་སྤོར་བའི་སྲིད་ཇུས་ཀྱི་ཁྲོད་དུ་རྒྱ་ནག་དམར་ཤོག་ཚོགས་པའི་ཚོགས་མི་དང་དེ་ཚོའི་ནང་མི་ཨ་རི་ལ་ཡོང་རྒྱུར་ཚོད་འཛིན་བྱ་རྒྱུའི་སྲིད་ཇུས་ཤིག་ལ་གྲོས་བསྡུར་བྱེད་བཞིན་པའི་གནས་ཚུལ་བཀོད་པའི་རྗེས། རྒྱ་ནག་གི་མགྲིན་ཚབ་པ་ལྟ་བུའི་གོ་ལའི་དུས་བབ་ཀྱིས་དེ་ལ། རྒྱ་ནག་དང་རྒྱ་ནག་དམར་ཤོག་གཞུང་ནི་ངོ་བོ་གཅིག་ཡིན་ཞེས་ལན་བསློགས་ཡོད། ད་ལྟ་ད་དུང་སྲིད་འཛིན་ཁྲི་རམ་གྱིས་དེ་ལྟ་བུའི་ཁྲིམས་འཆར་ལ་མཚན་རྟགས་བཀོད་མིན་ཆབ་སྲིད་དབྱེ་ཞིབ་པ་ཚོས་ཚོད་དཔག་སྣ་ཚོགས་བྱེད་བཞིན་ཡོད་ཀྱང་། ཨ་རིའི་ནང་དུ་ཡོད་པའི་རྒྱ་ནག་དམར་ཤོག་ཚོགས་པའི་ནང་མི་དང་ཕྲུ་གུ་ཚོས་རང་ཉིད་ཀྱི་གནས་སྟངས་ཅི་འདྲ་ལ་འགྱུར་སྲིད་པར་བློ་འཚབ་བྱེད་བཞིན་ཡོད་འདུག་ཡུ་རོབ་ཀྱི་རྒྱལ་ཁབ་ཁག་དང་ཨོ་སི་ཁྲེ་ལི་ཡ་ལ་སོགས་པས་སོ་སོའི་རྒྱལ་ཁབ་ཀྱི་ནང་གི་དམངས་གཙོའི་འོས་བསྡུ་དེ་ཚད་དང་ལྡན་པ་ཡོང་བའི་ཆེད་དུ་མི་མང་གི་བསམ་ཚུལ་དང་དྲི་བ་བསྡུ་ལེན་བྱས་ཏེ་དེ་ལ་འོས་མི་ཚོས་ལན་འདེབས་བྱས་པ་ལས། མི་མང་གིས་སོ་སོའི་བསམ་ཚུལ་དང་ལྟ་བ་མཐུན་པ་གི་འོས་མི་འཚོལ་སླ་བ་གི་ཆེད་དུ་སི་མཱར་ཊི་ཝོ་ཊི་ཞེས་པ་གི་དྲ་ཚིགས་ཀྱི་སྒྲོམ་གཞི་ཞིག་ཡོད་པ་དེ་དཔེ་བརྗོད་ལ་བཞག་ནས། བོད་མི་ཤེས་ཡོན་ཅན་ཚོ་མཉམ་འབྲེལ་གྱི་ཐོག་ནས་སི་མཱར་ཊི་ཝོ་ཊི་ཊི་བེ་ཊིའམ་རྣམ་དཔྱོད་ལྡན་པའི་བོད་མིའི་འོས་ཞེས་པ་གི་དྲ་ཚིགས་ཤིག་བཟོས་འདུག་རྣམ་དཔྱོད་ལྡན་པའི་བོད་མིའི་འོས་དེ་ད་ལྟ་སུད་སི་ལ་ཡོད་པའི་དམངས་གཙོ་ལས་འཆར་ཚོགས་པའི་གི་ལས་འཆར་གསར་པ་ཅིག་རེད། འདི་ད་ལྟ་གཙོ་བོ་དེ་ད་ལྟ་དྲ་ཐོག་ཐབས་ལམ་མ་ལག་ཅིག་ཆགས་ཀྱི་ཡོད་རེད། ཨ་ནི་དེའི་དམིགས་ཡུལ་གཙོ་བོ་དེ་ད་ལྟ་2020དང་2021གི་སྲིད་སྐྱོང་དང་སྤྱི་འཐུས་འོས་བསྡུའི་སྐབས་ལ་ཨ་ནི་འོས་འཕེན་མཁན་ཚོ་གནས་ཚུལ་ཆ་ཚང་མཁྱེན་ནས་འོས་བླུག་ཡས་ཀྱི་རེ་བ་རྒྱབ་ཀྱི་ཡོད་རེད། ད་དེའི་དོན་དུ་ང་ཚོ་ད་ལྟ་རིམ་པ་དང་པོ་ལ་ད་ལྟ་འབོད་སྐུལ་ག་རེ་ཞུ་དགོས་ཟེར་ན། མང་ཚོགས་ནས་སྲིད་སྐྱོང་དང་སྤྱི་འཐུས་འོས་མི་ཚོ་ལ་དྲི་བ་ག་རེ་བཏང་འདོད་ཡོད་པའི་གི་དང་གནད་དོན་ག་རེ་ཐོག་ལ་བགྲོ་གླེང་ཡོང་ཡའི་དོན་དུ་སྐུ་མཁྱེན་བསམ་འཆར་བཏང་རོགས་བྱས། འདི་འབོད་སྐུལ་ཞུ་གི་ཡོད། འདི་གས་ཆ་ཚང་རུག་རུག་བྱས་ཚར་བའི་རྗེས་ལ་ཨ་ནི་དྲི་བ་འདི་གས་སྲིད་སྐྱོང་དང་སྤྱི་འཐུས་འོས་མི་ཚོ་ལ་བཏང་ཡས་རེད། འདི་མཐའ་མ་དེ་ལ་ཨ་ནི་སོ་སོ་སོའི་དྲ་ཐོག་འདིའི་བརྒྱུད་ནས་ཨ་ནི་དྲི་བ་རང་འཇགས་འདི་གས་ལན་རྒྱབ་ཡས་བྱས། ད་སོ་སོས་ལན་རྒྱབ་པ་དང་ཨ་ནི་སྲིད་སྐྱོང་དང་སྤྱི་འཐུས་ཀྱིས་ལན་རྒྱབ་པ་དེ་ཐག་ཉེ་ལོས་ག་ཚོད་ཆགས་ཀྱི་ཡོད་མེད་དེ་མངོན་གསལ་དོད་པོ་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་ཙང་དུས་ད་ལྟ་འབོད་སྐུལ་ཞུ་ཡས་དེ་བཙན་བྱོལ་ནང་ཡོད་པའི་བོད་མི་ཚོ་གཅིག་པོ་མིན་པ་བྱས། བོད་ནང་ལ་ཡོད་པའི་བོད་པ་ཚོ་ད་ཅིག་ཆབ་སྲིད་ཐོག་ནས་ཡིན་པ་ཡིན་ན། རིག་གཞུང་ཐོག་ཡིན་ན། ག་རེ་ཐོག་ནས་ཡིན་པ་ཡིན་ན། ཅིག་སྲིད་སྐྱོང་དང་སྤྱི་འཐུས་ཚོ་ལ་དྲི་བ་ག་རེ་བཏང་འདོད་ཡོད་པ་དང་གནད་དོན་ག་རེ་གནད་འགག་དང་གལ་ཆེན་པོ་གཟིགས་ཀྱི་ཡོད་པ་དེ་ཨ་ནི་ང་རང་ཚོ་ད་ལྟ་ལས་འཆར་ཚོགས་པ་དེ་ལ་བཏང་རོགས་བྱས་ཞུ་ཡས་ཡིན། དེ་ནས་ཡང་ང་ཚོ་བརྙན་པར་ལ་ལྟ་བའི་དུས་ཚོད་དེ་ལ་སླེབས་སོང་། དེ་རིང་གངས་དཀར་མཚོ་ཞེས་པ་གི་གཞས་མ་ཞིག་གིས་འབྲུག་པའི་དམངས་གཞས་མི་ཚེ་ཞེས་པ་ཞིག་བཏང་ཡོད་པ་དེ་ལ་ང་ཚོས་མཉམ་དུ་ཉན། ས་འདི་མི་ཡི་ལུང་པ་ཉི་མ་ལོ་ལེ་རིང་སོང་སོང་ཡ་ལ། ཉི་མ་རིང་བ་མ་ཧ་རི་ཕ་ཡུལ་ས་ཐག་རིང་ཧེ་སོང་སོང་ཡ་ལ། བྱེ་བ་མི་གཏོང་ཉ་རོ་སེ་ན་མི་གཏོང་མ་ཧ་མཉམ་སོང་ཡ་ལ། བྱིས་པའི་ཕ་ཡུལ་ཤང་ཧ་ནི་ཆང་ས་མི་ རིང་འདིའི་དྲ་སྣང་གི་པོ་ཡོངས་སུ་སྙན་སྒྲོན་ཞུས་ཟིན་པ་ཡིན། ལེ་ཚན་རྗེས་མ་གི་ནང་ང་ཚོ་བསྐྱར་དུ་མཇལ་ཡོང་།